ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་ནས་ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ངའི་བརྙན་ཐུང་དེ་ག་རེ་ཆགས་བསྡད་ན་ད་ང་སྤྱིར་བཏང་སྤྱི་ཚོགས་དུ་མ་ལ་ཕྱི་ཐོག་མ་ཕྱི་དགོས་བསམ། ཁ་སང་ངེད་ཀྱི་ད་རྣམ་རྒྱལ་ནང་མི་ཆེད་དུ་ངེད་ཀྱི་རྒྱབ་སྐྱོར་བྱས་ར། དེ་ང་རང་གི་ད་དྲང་བདེན་ཆེད་དུ་རྒྱབ་སྐྱོར་བྱས། དེ་འདྲ་ཡང་ང་དྲང་བདེན་ཆེད་དུ་ང་རྒྱབ་སྐྱོར་ཡོད་ར། དྲང་བདེན་ཆེད་དུ་ང་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ཡོད་ར། ང་རང་དྲང་པོ་ཡོད་ལབ་ཡི་མེད། ཡིན་ན་མིའི་ཕ་ལས་ཆོག་དེ་དྲང་པོ་ཡིན་དུས་ཙམ་པ་ང་ཚོ་ཚང་མས་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་ར། འོ་བྱས་ཙང་ཨ་ནི་ང་དེ་འདྲ་དེ་རིང་བཤད་དགོས་རྒྱུ་མཚན་དེ་ག་རེ་ལབ་ན། ད་ང་རང་གི་འཚོ་བ་ལབ་ན་རེད། ད་ང་རང་གི་རྒྱབ་སྐྱོར་ལབ་ན་རེད་ར། ཅིག་མ་ཤེས་ཡིན་འགྲོ་ཞིག་འགྲོ་སོང་ར། དེ་འདྲ་མིའུ་གཞིས་ཆགས་ལས་མིའུ་གཞིས་ཆགས་ད་ཨ་ནུར་ཅར་ཆགས་ཡིན་ན་ག་ས་ཆ་ག་བ་ཆགས་ཡིན་ན་ཧ་མ་སོང་ར། འོ་དེ་ནང་ལ། གཞིས་ཆགས་མེའུ་ལ་ཡོད་ད། མེའུ་གཞིས་ཆགས་དེ་ནང་ལོགས་ལ་དེ་འདྲ་བུ་མོ་ལྷག་པ་སྒྲོལ་མ་ལབ་ཡ་ཞིག་འདུག་ར། བུ་མོ་ཡོད་ད། བུ་མོ་ལབ་ན་འགྲིག་ས་རེད། ཨ་ཅག་ལབ་ཡ་མེད། ང་ལས་ཆུང་བ་ཡིན་སྲིད་ཀྱི་རེད། ཧ་གོ་མ་སོང་ར། ཡིན་ན་ཡང་མོ་རང་ཨ་མ་སིང་གལ་ཅིག་རེད་ཤག་སིང་གལ་མ་དར་ཅིག་རེད་ཤག་ར། ཨ་ནི་མོ་རང་གི་ད་ཁྱོ་ག་མོ་རང་གཡུག་ནས་འགྲོ་སོང་ལབ་ཡོད་ད། མོ་རང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཤག་དཀའ་ངལ་དེ་འཕྲད་སྟངས་དེ་མོ་རང་གིས་ཤེས་ཀྱི་འདུག་དཔེ་མང་པོ་ཡོད། དེ་ངས་ལིང་འོག་ལ་བཞག་གོ། ཁྱེད་ཚང་མ་ཉན་ཡ་བྱེད་ར། ཨ་ནི་མོ་ཨ་ཅེ་ངས་ལིང་དེ་འདི་ན་བླུག་གི་མེད། ག་ཅི་ལབ་ན་ངས་མོ་ལ་ཆོག་མཆན་མ་ཞུས་པ། མོ་མི་གི་བརྙན་ཐུང་ཡུ་ཊུབ་དེ་བརྙན་ཐུང་དེ་མ་ལམ་སང་དེ་ནང་ལ་ཞུས་ན་ཡག་པོ་འགྲོ་ཞིག་མཐོང་མ་སོང་། ང་རང་ཡིན་ན་ཚོར་བ་དེ་ཡག་པོ་ཞིག་མཐོང་མ་སོང་ར། འོ་དེ་བྱས་ནས་ནི་ངེད་ཀྱི་མ་ང་རང་གི་མདོར་བསྡུས་ཙམ་ཨ་ནི་ཁ་ལོག་རེ་རྒྱབ་སྐྱོར་ཡོད་ད། ང་རང་གི་ཚོར་བ་དེ་མ་ཤེས་འོ་བསམ་སོང་ར། མོ་གི་ཧི་སི་བརྙན་ཐུང་དེ་གཟིགས་འདོད་ཡོད་ན་ཁྱེད་རང་ཚོ་ཡ་ཚང་མ་འགྲོ་དྲང་ཁ་ལོག་རེ་ད་མོ་གི་སྐད་ཆ་དྲང་པོ་དེ་ཁྱེད་རང་ཚོ་མཐོང་འདོད་ཡོད་ན་ཁྱེད་རང་ཚོ་མོ་གི་ལིང་དེ་འོག་ལ་བཞག་གོ་ར། ཨ་ནི་ཁྱོད་ཚོ་དེ་ལ་ཁི་ལིག་བྱེད་ད་ར། ཚང་མ་མཐོང་གི་རེད། སྐད་ཆ་ཚང་མ་ཧ་གོ་གི་ར། ཨ་ནི་ང་ཡི་ཚང་མ་ཉན་ཡིན་ར། ཨོ་ཡུན་རིང་པོ་འདུག་ར། ཏིས་ད་དུས་ཚོད་ཏིས་ཁྱེད་རང་ཚོ་སྟོན་དགོས་འདུག་ར། ཨ་ནི་ང་ག་ལ་ཡ་ལབ་ན་ར་ཡ། སིང་གལ་མ་དར་ལབ་ཡ་དེ་ཡོད། ཨོ་ནི་དཀའ་ལས་ཁག་པོ་ཡོད་རེད་ཡ། སྤུ་གུ་ཅིག་ཡོད་དུས་ཙམ་པ་ལ་ང་ཡི་སིང་གལ་མ་དར་བྱས་ནས་སླེབས་སྐྱོར་ཅིག་རེད། སིང་གལ་མ་དར་རེད་ར། ངེད་ཀྱི་སྤུ་གུ་ཡི་ལོ་7་རེད། མོ་རང་སྤུ་གུ་ཡི་ལོ་7་འགྲོ་རེད་ད་ཡ། བུ་མོ་འགྲོ་བུ་མོ་ཡིན་ས་རེད། ཕལ་ཆེར་ང་ཡི་བུ་མོ་རེད་རོ། ངའི་འཚོ་བ་དེ་ཧ་གོ་ཡོད་རེད། ད་ང་ཚོ་འགྲོ་ན་ཕ་མ་གཉིས་ཀ་འགྲམ་ལ་ཡོད་མ་རེད། སྤུ་གུ་འགྲོ་ཅིག་སློབ་གྲྭ་འགྲོ་སྐྱེལ་ག་འགྲོ་ན་རེད། ག་བ་སྐྱེལ་ན་ཨོ་ནི་དཀའ་ལས་ཁག་པོ་འདུག་ད་ར། མོ་རང་འགྲོ་ན་གཉིས་ཆེ་ནང་ལ་ཨ་མ་པཱ་ལགས་རྒན་གོག་འགྲོ་རེད་ད་ཡ། ལོ་ཡ་སི་རེད་ཤག་ཨ་ནི་སྤུ་གུ་བྱས་སྤུ་གུ་སློབ་གྲྭ་སྐྱེལ་དེ་ག་ལ་སྤྱི་ཚོགས་དེ་ནང་ལོགས་ལ་མོ་རང་ད་ག་ལོ་ཕ་མའི་འཐུས་མི་འགྲོ་ཅིག་གི་ད་ཞབས་ཕྱི་འགྲོ་ཞིག་ཞུས་བསྡད་ད་ཡ། ད་ཞུ་དུས་ཙམ་པ་ལ་ད་མི་མང་མི་ཁ་ཤས་ཅིག་གིས་ད། མི་ཁ་ཤས་ཅིག་གིས་ད་མོ་ལ་ཅིག་ལབ་བསྡད་བྱོས་ཡ། ལབ་བསྡད་དུས་ཙམ་པ་ལ་ཨ་ནི་མོ་སྙིང་རྗེ་ད་ག་ལ་བར་སེམས་པ་ནང་ལོགས་ལ་ད་མོ་རང་ལ་རྒྱབ་སྐྱོར་མེད་པ་ཙམ་གྱིས་ཨ་ནི་མོ་ད་བརྙན་ཐུང་མོ་རང་བརྙན་ཐུང་ཨ་ནི་ནམ་དུས་ཡུ་ཊུབ་བཟོས་མེད་ལ་ཟེར་ར། མོ་ད་རྒྱབ་སྐྱོར་མེད་པ་ཙམ་གྱིས་ཨ་ནི་མོ་མ་ད། སྤྱི་ཚོགས་དྲ་ལམ་ནང་ལ་སྟོན་བྱ་ཡ་ཅག་མོ་རང་གི་དཀའ་ངལ་འདི་ད་ག་རེ་བྱུང་རྒྱུ་ཚང་མ་ཡོད། རྙོག་དྲ་བྱུང་རྒྱུ་རྙོག་དྲ་བྱུང་ཡའི་གཙོ་བོ་དེ་འདི་རེད་ཤག་དེ་འདྲ་བུ་བཅོལ་ཁང་ཡོད་ར། ད་ང་ཚོ་གཞིས་ཆགས་ཁག་ཡིན་ན་རེད། ག་བ་ཡིན་ན་ད་བུ་བཅོལ་ཁང་ཡོད་ར་ཡ། ད་ང་ཚོ་སྤུ་གུ་ད་ལས་བྱེད་སྤུ་གུ་བཅོལ་ས་ཡིན་ན་རེད། ད་མི་ལས་ཀ་འགྲོ་ན་སྤུ་གུ་བཅོལ་ས་ཡོད་ར། དེ་ནི་བྱུང་རྒྱུ་རེད་ས། ད་ཨ་མ་མ་མ་ལ་གཞིས་འགྲོ་བཅོལ་ས་ར། མ་མ་ལ་གཞིས་འགྲོ་ད་ཁོང་ཚོ་བར་ལ་ད་དེ་འདྲ་ཕ་མའི་ཐོག་མའི་ཁོང་ཚོ་བར་ལ་རྙོག་དྲ་འགྲོ་ཅིག་བྱུང་ཡིན་ས་རེད། ད་མོ། རྙོག་དྲ་བྱུང་ཡས་དེ་ཁོ་རང་ཚོ་བར་བྱུང་། དེ་ནི་ས་གནས་འགོ་འཛིན་དང་ད་ས་གནས་འགོ་འཛིན་དང་དེ་ཚོ་གི་ཐག་འགྲོ་བཅད་ད་ཡང་ཐག་གཅོད་ཚར་བའི་རྗེས་ལ་ཡང་མོ་ནང་འགྲམ་ན་སླེབས། ཡང་མོ་ལ་མོ་གི་སྤྱོད་པ་ཐོག་ལ་ཡང་སྐྱོན་འཛུགས་བྱས་ཡོད་མོ་ལ་ཡ། འོ་དེ་ཨ་ནི་སྐྱོན་འཛུགས་བྱས་དང་ནང་འགྲམ་སླེབས་དེ་ཚོ་ཨོ་ནས་ནོར་རེད་བསམ་གྱི་འདུག་ར། ད་གལ་སྲིད་ཐག་ང་རང་ཚོ་ཐག་གཅོད་དུས་ཙམ་པ་སྐད་ཆ་ག་རེ་ཐག་གཅོད་ན་ང་ཚོ་སྒང་ནས་མར་ཞུ་གི་ཡོད་ར་ཡ། ཐག་གཅོད། གལ་སྲིད་ཐག་གཅོད་ན་ཁྱོད་རང་ས་གནས་འགོ་འཛིན་ཐག་གཅོད་ས་ཡོད་རེད། ག་རེ་ཡིན་ན་ཕ་ཡི་ད་གཞིས་ཆགས་ནང་ལོགས་ན། འགྲོ་སྟངས་འགྲོ་ལུགས་ཅིག་ཡོད་ཀྱི་རེད། ང་ཧ་གོ་མེད་ར། ཡིན་ན་ཡང་ད་འགྲོ་སྟངས་འགྲོ་ལུགས་ཅིག་ཡོད་ར། ག་བ་ཡིན་ན་ཡོད། ད་མོའི་ནང་ལ་འགྲོ་ན། དེ་ནོར་རེད་བསམ་གྱི་འདུག་ར། མ་མ་ལ་དེ་ཚོ་ཡ། ཡིན་ན་ཡང་། ད་དེ་འདྲ་མོ་ཡི་ལ་ཡི་དོ་ཡ། ང་རང་ཚོ་སྤུ་གུ་བུ་བཅོལ་ཁང་ནང་བཅོལ་དེ། ག་རེ། མ་མ་ལ་དེ་ངའི་སྤུ་གུ་དེ་ཡག་པོ་ལྟ་རོགས་བྱེད་ན། ད་ཆབ་གདན་དེ་ཚོ་ཡིན་ན་ག་རེ་ཡིན་ན་ཏག་ཏག་བྱས་ད་སྤུ་གུ་ལ་དེ་ད་བྱམས་སྐྱོང་ཅིག་རག་ན་བྱས་ན་ཨ་ནི་སྤུ་གུ་དེ་ད་མ་མ་ལ་དེ་ལ་ཡིད་ཆེས་བྱེད་ནས་བཅོལ་ནས་འགྲོ་གོ་ར། ད་མི་གཅིག་གི་ལས་བྱེད་འགྲོ་ཡིན་ན་ག་རེ་ཡིན་ན་མ་མ་ལ་དེ་ལ་ཡིད་ཆེས་བྱེད་ནས་འགྲོ། མ་མ་ལ་དེ་གི་ཡག་པོ་མ་ལྟ་ན་སྤུ་གུ་དེ་ལ་ད་མོ་ལ་ཡིད་དོ་ཨ་ནི་མ་མོ་རང་སྤུ་གུ་ཆེད་དུ་བྱེད་མྱོང་ཡོད་ལས། བཙོག་པ་དེ་ཚོ་ཁ་ར་ད་མཁྲེགས་པོ་ཆགས་སྐམ་ནས་ཡོད། ད་དེ་ཚོ་མ་བྱས་པའི་ད་དོ་སྣང་མ་བྱས་པའི་རྐྱེན་གྱིས་ར། ད་འདི་ལ་མ་མ་ལ་ལ་ཡིད་མ་ར་དྲང་པོ་བཤད། མ་མ་ལ་ན་སེམས་པ་གཙང་མ་བྱས་ནས་སོ་སོའི་གི་སྤུ་གུ་ནང་བཞིན་གཞན་པ་སྤུ་གུ་དེ་ལ་ད་གླ་ཆ་ལེན་གཅིག་པོ་མེད་པ། ཨ་ནི་ག་ལ་འོ་རེད། ག་རེ་ཡིན་ན་ད་སྤུ་གུ་དེ་ལ་བྱམས་སྐྱོང་བྱེད་པ་ལ་སོ་སོའི་སྤུ་གུ་ནང་བཞིན་བྱས་པ་ཡིན་ན་སོ་སོའི་གི་ལས་ཀ་ག་རེ་བྱས་ན་སོ་སོའི་གི་སེམས་པ་སྣང་དག་བྱས་ནས་བྱས་ན་ཡ་བྱ་བ་ལམ་འགྲོ་རྒྱུག་གི་རེད་བསམ་གྱི་འདུག་ར་ཡ། སོ་སོའི་གི་ཨིན་ཊེ་རེས་ཁྲེལ་ ཁྲལ་འགྲོ་བྱས་གླ་ཆ་དེ་ལེན་ཐུབ་བྱས་ད་འདི་ཁྲལ་འགྲོ་བྱས་པ་ཡིན་ན་སོ་སོ་ལས་རྒྱུ་འབྲས་ལས་དེ་ཁོ་བོ་རེད་བསམ་གྱི་འདུག་དངོས་གནས་ཁོ་རང་རེད་བ། ལས་ཀ་ག་རེ་ན་སོ་སོ་སྤུས་དག་པོ་བྱེད། སྤྱི་ཚོགས་ཅིག་ནང་ལས་ཀ་བྱེད་དུས་ཞབས་ཕྱི་ཡི་སྤུས་དག་པོ་འགྲོ་ཞུས་པ་ཡིན་ན་དངོས་གནས་ཁོ་རང་ལས་ཀ་ག་རེ་བྱས་ན་བྱ་བ་ལམ་འགྲོ་ཡོང་གི་རེད་བསམ་གྱི་འདུག་ར། ད་དཔེ་ཆ་ལྷག་པ་སྒྲོལ་མ་ལས་ལས་ར། ད་ང་རང་འདི་བསམ་ཚུལ་ཡིན་ད་ལོ། ལྷག་པ་སྒྲོལ་མ་ལས་ར། ཁྱོད་རང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལས། ཁྱོད་རང་སྐད་ཆ་གང་ཚ་གོ་ནས་ཞུགས་པ་དང་སྐད་ཆ་ཉན་ཡིན་ར། ཁྱོད་རང་ལ་ཇ་སི་ཊིས་རག་མ་སོང་ལབ་ཡི་འདུག་ར། སྙིང་རྗེ། ད་ཇ་སི་ཊིས་རག་མ་སོང་། ང་ལ་རྒྱབ་སྐྱོར་མེད་པ་ཙམ་གྱིས་མོ་ཡི་བརྙན་ཐུང་འདི་མར་བླུགས་ཡིན་ལབ་ཡི་འདུག་ར། ང་ཚང་མ་ཁྱོད་རང་མཉམ་དུ་དྲང་བདེན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ང་རང་ཚང་མ་བོད་རིགས་གཅིག་པ་གཅིག་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་བརྩི་མཁན་ཅིག་རེད་ར་བ། ང་རང་ཚོ་ག་ལབ་དགོས་རེད། ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཅིག་རེད་ར། ང་རང་ཚོ་མི་དྲང་པོ་ཡིན་ན་ང་རང་ཚོ་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཡིན་ན་ཁྱོད་ལ་ཐབས་ཅིག་ཏུ་རྒྱབ་སྐྱོར་ཡོད། ཁྱོད་རང་ཡི་སིང་གལ་མོམ་ཅིག་རེད། འཚོ་བ་དེ་ང་ཡི་ཧ་གོ་ཡོད་ར། ཨ་ནི་དཀའ་ངལ་ག་ཚོད་ཟིན་མེད་ར། སེམས་པ་ནང་ལ་མི་གིས་འདྲ་མ་འདྲ་ལབ་ཀྱི་རེད། མི་གིས་དགའ་ཡི་མ་རེད། དེང་སང་སྤྱི་ཚོགས་ནང་ལ་ག་རེ་གལ་སྲིད་སིང་གལ་མོམ་མིན་ན་དགའ་བོ་བྱེད་ཆོག་མེད་ཡ་དང་། སིང་གལ་མོམ་མིན་ན་ཁྱོ་ག་གཞན་པ་ལེན་ཆོག་མེད་དང་། ག་རེ་བསྡད་དགོས་རེད། སྤུ་གུ་ཁྱེར་ནས་བསྡད་དགོས་རེད། དེ་འདྲ་མ་རེད་རོ། མོ་རང་ལ་ད་འདི་ལབ་མཁན་བྱུང་ཡིན་ཟེར་རོ། བྱས་ཙང་ལས་ར། འདི་ལབ་མཁན་དེ་ཚོ་ཁྱོད་རང་ཚོ་ནོར་ད་ར། ཁྱོད་རང་ཚོ་དང་པོ་སོ་སོ་ག་རེ་བྱེད་འདུག་སོ་སོ་ལ་ལྟ་ར། མི་ཡིན་ན་རེད་ད་ར། ང་ལ་འགྲོ་ལ་མི་གཞན་པ་འདི་ལབ་མཁན་བྱུང་ན་དང་པོ་སོ་སོ་ག་རེ་བྱེད་འདུག་སོ་སོ་གི་ག་ལ་ནོར་འཁྲུལ་ག་རེ་བྱེད་འདུག་འདི་ལ་ལྟ་ར། ཨ་ནི་གཞི་ནས་མི་ལ་མཛུབ་གུ་བཙུགས་ལབ་ཡོད་ར། འོ་འདི་ང་ཡི་ལབ་མཁན་མང་པོ་བྱུང་མྱོང་ཡོད། ང་རང་ལ་ཡང་བྱུང་མྱོང་ཡོད། ཡིན་ནའི་ངས་དང་པོ་ད་ག་ལབ་དགོས་རེད། སོ་སོ་ལ་མཛུབ་གུ་བཙུགས་ལབ་གཅིག་པ་གཅིག་རྐྱང་དེ་འདྲ་མོ་རང་ལ་ལབ་མཁན་ཚོ་ར། དང་པོ་སོ་སོ་ལ་མཛུབ་གུ་བཙུགས། ཨ་ནི་གཞི་ནས་མི་ལ་ལབ་ལབ་ར། མི་ལ་ལབ་ལབ། མི་སྐྱོན་བཙུགས། མི་ལ་སྐྱོན་བཙུགས་དྲང་པོ་ཤོད་ར། མི་ཕ་ལོའི་ཆོས་དེ་ཕ་མའི་ཐུན་མིན་ཅིག་རེད། མོ་རང་སྙིང་རྗེ་ཞབས་ཕྱི་ཞུས་བསྡད་ཤག་ཞབས་ཕྱི་ཞུས་བསྡད་ཤག་ཁྱོད་ཚོ་ཡང་ཁྱོད་རང་ཚོ་ལས་ཀ་བྱེད་ཡོད་ཀྱི་རེད། ཞབས་ཕྱི་ཞུ་ཡོད་ཀྱི་རེད། ཡིན་ནའི་ཡང་ཐག་ཆོད་ས་རྙོག་དྲ་བྱུང་ས་དེ་ཕ་མའི་ཐུན་མིན་དང་ཨ་ནི་ག་རེ་བུ་བཅོལ་ཁང་གི་ད་མ་མ་ལ་ཁ་ཤས་བར་བྱུང་ད། ད་འདི་ས་གནས་ཀྱི་ཐག་གཅོད་ཚང་མ་བྱས་ཚར་བའི་རྗེས་ལ་ཡང་བསྐྱར་ཁྱོད་ཚོ་ཕ་མོ་འགྲམ་ནང་འགྲམ་ལ་འགྲོ། དེ་ཚོ་བརྙས་བཅོས་ར་དྲང་པོ་ཤོད། དེ་ཚོ་ནོར་རེད་བསམ་གྱི་འདུག་ར། དེ་ཚོ་ཨ་ནི་ག་ལབ་དགོས་རེད། ཁྱོད་ཚོ་གི་བསམ་བློ་བཏང་མ་ཐུབ་ནས་ཁྱོད་ཚོ་ཡི་ད་སྤུ་གུ་ཨ་མ་ཅིག་ཡིན་གྱི་རེད། དྲང་པོ་ཤོད་ར། མོ་རང་ཁོ་རང་མོ་རང་སྙིང་རྗེ་མི་ཚང་ཉམ་ཆུང་ཅིག་ཡིན་ལབ་སོང་། མི་རང་མི་ཚང་སྐྱོ་བོ་ཅིག་ཡིན་ས་རེད་ར། ཨ་ནི་མོ་རང་སྙིང་རྗེ་ལ་ད་ང་ཚོ་ཉམ་ཆུང་ལ་བརྙས་བཅོས་མ་བྱེད་ཡ་ལབ་ཡི་འདུག་བརྙས་བཅོས་བྱེད་འདུག་མེན་ཊལ་ཊོར་ཅར་བྱེད་འདུག་ཨེ་ལབ་ཡི་འདུག་ཡ། དྲང་པོ་ཤོད་ར། གལ་སྲིད་མོ་གཅིག་བྱུང་བ་ཡིན་ན་སྙིང་རྗེ་མོ་སྤུ་གུ་ལ་ཨ་མ་མེད་སྐྱོ་ཆགས་ཀྱི་རེད། མོ་རང་པཱ་ལགས་ཨ་མ་ལ་ག་སུས་ལྟ་ཡི་རེད། དྲང་པོ་ཤོད། མོ་ཅོ་ཅོ་ནི་ད་ཕྱི་རྒྱལ་འགྲོ་ཡི་མ་ཡོད་རེད་འགྲོ་ལ་ཟེར་ར། ཨ་ནི་ཨ་ཅག་ནི་ད་ཆང་ས་འགྲོ་ཡི་ག་ད་སོ་སོ་སོ་འཚོ་བ་འགྲོ་སྐྱིད་ཡི་ཟེར་ར། ཨ་ནི་བྱས་ད་མོ་རང་སྙིང་རྗེ། ད་ལྟ་ནང་དེ་ནང་ལ་མོ་རང་པཱ་ལགས་ཨ་མ་ལགས་དང་སྤུ་གུ་དང་ཚང་མ་ལྟ་མཁན་མོ་རང་རེད་ད། དྲང་པོ་བཤད་འགན་འཁྱེར་མཁན་ཡོད། ད་ཅོ་ཅོ་ཁོང་ཚོ་རོགས་པ་བྱེད་ཡོད་ཀྱི་ར། ཡིན་ན་ཡང་ད་སྙིང་རྗེ་མོ་རང་ལ་ད་སེམས་ནང་ལ་དཀའ་ངལ་ཡོད་རྒྱུ་ཚང་མ་མར་སྟོན་གྱི་འདུག་མོ་ཡོད། ཨ་ནི་ངས་མོ་རང་ལ་སེམས་ཁྲལ་རྩ་བ་ནས་ང་ནི་མ་བྱེད་ལབ་ཡང་ཚང་མ་རྒྱབ་སྐྱོར་ཡོད། ཨ་ནི་སྐུ་མཁྱེན་ཕ་གི་ལ་མེའུ་ནང་ལོགས་ལ་ས་གནས་འགོ་འཛིན་ཡིན་ན་རེད། མི་མང་དེ་ཚོ་སྐུ་མཁྱེན་མོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ང་རང་ཚོ་མི་དྲང་བདེན་ཆེད་དུ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ། སྐུ་མཁྱེན་སྐུ་མཁྱེན་ལབ་ཡ་ར། ཨ་ནི་ཁྱོད་ཚོ་དེ་འདྲས་ག་ལབ་དགོས་རེད། མི་དྲང་པོ་བྱེད་མཁན་ལ་སུ་གཅིག་དགའ་ཡི་མ་རེད། དྲང་པོ་ཤོད་ར། མི་ཏིས་ག་ལབ་དགོས་རེད། དྲང་བདེན་མེད་རྒྱུ། མི་ཏིས་དཔལ་འབྱོར་ཡོད་རྒྱུ། མི་ཏིས་དབང་ཆེན་པོ་དེ་ཚོ་ལ་སུ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་རེད། དྲང་པོ་ཤོད། དེ་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་རེད་ད། མི་དྲང་པོ་མི་གཅིག་ལ་དྲང་པོ་ཡོད་རྒྱུ་དེ་ལ་ཨ་ནི་ཁོ་ར་རྒྱབ་སྐྱོར་བྱེད་མཁན་ཁག་པོ་རེད་ར། བྱས་ཙང་ང་རང་ཚོ་གི་སྐུ་མཁྱེན་མི་སུ་དྲང་ང་འདུག་སུ་སྐད་ཆ་འདི་དྲང་པོ་སུ་རེད་འདུག་ང་ཚོ་ཞིབ་འཇུག་ཡག་པོ་བྱས་ནས་སྐུ་མཁྱེན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། དེ་འདྲས་དཀའ་ངལ་མ་སྤྲད་ལབ་ཡ་ར། མོ་རང་ཡིན་ན་སྙིང་རྗེ་ང་རང་ཤི་འདྲས་རྒྱག་དགོས་བསམ་གྱི་འདུག་འདི་འདྲས་བསམ་མེད་ཀྱི་དྲན་གྱི་འདུག་ཡིན་ན་ང་རང་ནང་ལ་སྤུ་གུ་དང་ཨ་མ་དང་དེ་ཚོ་ཡོད་རེད་ལབ་ཡི་འདུག་ཡ་མོ་ཡོད། དེ་འདྲས་དྲན་ན་སྐུ་ནོ་སྙིང་རྗེ་སྤུ་གུ་སྙིང་རྗེ་ཤ་ཚ་རོ། སྤུ་གུ་དེ་འདྲ་ལོ་7་ཆུང་ཆུང་རེད་བ། ཡ་ངའི་བུ་མོ་དང་ལོ་10་པ་འདྲ་རེད་ཤག་ར། འདི་ག་ལ་སིང་གལ་མོམ་རེད་ཤག་སིང་གལ་མོམ་ཡིན་ན་དཀའ་ངལ་ཡོད། དྲང་པོ་ཤོད་ར། ངས་ཧ་གོ་ཡོད། ག་རེ། ཁྱེད་ཚོ་འདི་མ་ལྟ་ལོ། སིང་གལ་མོམ་ཡིན་ན་ཡ། ཆང་ས་རྒྱག་མ་ཆོག་ཡ་ད་དགའ་བོ་སྒྲིག་མ་ཆོག་ཡ། དགའ་བོ་སྒྲིག་ག་ཚོད་སྒྲིག་ལྔ་དྲུག་བདུན་ག་ཚོད་སྒྲིག་ན་རེད། ཆང་ས་གཉིས་གསུམ་ག་ཚོད་རྒྱག་ན་རེད། སོ་སོ་མི་ཚེ་རེད་ད། དངོས་གནས་གསུམ་རེད་ར། ར། སུ་ཅིག་བྱེད་ཐུབ་ཡོད་མ་རེད། དངོས་གནས། སྒེར་གྱི་འདི་ལ་ག་ལབ་དགོས་རེད། འཚོ་བ་ལ་ཡོད། མི་སུ་ཅིག་བྱེད་ཐུབ་བྱེད་ཐོབ་ཐང་ཡོད་མ་རེད། སོ་སོ་འདོད་པ་རེད། ག་རེ་བྱེད་ན་ཡོད། མ་རེད། འོ་འདི་འདྲས་རེད། མི་དེ་ཚོ་དེང་སང་སྐྱོན་འཛུགས་མཁན་མང་པོ་འདུག་ལབ་ཡི་འདུག་ཡ། ཨ་ནི་སྐུ་མཁྱེན་མོ་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད་ལབ་ར། ལྷག་པ་སྒྲོལ་མ་ལ་ང་རྒྱབ་སྐྱོར་མུ་མཐུད་ནས་ཡོད། ར་ཁྱོད་རང་རྒྱབ་སྐྱོར་ཡོད། ང་ཨ་ནི་ཕྱིན་ན་ཁྱོད་རང་ངོ་ཡང་ཤེས་ཀྱི་མེད། ཨ་ནི་ཁྱོད་རང་ལ་ ཁྱེད་ཀྱི་བརྙན་ཐུང་དེ་མཐོང་སོང་ར། ཚང་མ་ལྟ་ཡི་ར། ཨ་ནི་ངས་ཁྱོད་ཚོར་བ་དེ་ངས་ཧ་གོ་སོང་ར། ང་ཁྱོད་ཚོར་བ་དེ་ངས་ཀྱི་ཡང་ང་རང་ཡི་ཕི་ལིང་ཕིལ་བྱས་ཡི་ར། ཚོར་བ་ང་རང་ཡི་ཚོར་བ་དེ་སླེབས་སོང་ར། ཨ་ངས་ཀྱི་ད་ག་ལབ་དགོས་རེད། ཁྱེད་རང་ལ་རྒྱབ་སྐྱོར་ཡོད་ལབ་ཡི་ར། ཨ་ནི་སེམས་ཁྲལ་ཅིག་མ་བྱེད་ར། ཨ་ནི་འདྲེ་ག་ལབ་དགོས་རེད། གལ་སྲིད་དཀའ་ངལ་དེ་འདྲའི་ཤུགས་ཆེན་པོ་འཕྲད་ན་ཁྱོད་རང་ཡར་ཞུ་ས་ཡོད་རེད་ལབ་ཡི་ར། གོ་རིམ་གོ་རིམ་ཞུ་ས་ཡོད་རེད། ཕ་གི་ས་གནས་འགོ་འཛིན་མོ་ལ་ཨ་ནི་སྐུ་མཁྱེན་འདི་ག་ལབ་དགོས་རེད། རྒྱབ་སྐྱོར་བྱས་ནས་མོ་གི་དྲང་བདེན་དེ་ལ་རྒྱབ་སྐྱོར་བྱས་ནས་སྐུ་མཁྱེན་ཁོང་ཚོ་ལ་ཐག་བཅད་རོགས་བྱེད་ལབ་ཡོད་ར། ཐག་ཡག་པོ་བཅད་རོགས་བྱེད་ལབ་ཡོད་ར། དེ་ཡི་དོན་དག་ད་ཉི་མ་ལྔ་ཉི་མ་དྲུག་ཙམ་འགྲོ་ཤག་ཉི་མ་དྲུག་ཙམ་འགྲོ་ཡིན་ཟེར། མོ་བརྙན་ཐུང་དེ་བླངས་ནས་ཉི་མ་དྲུག་ཙམ་འགྲོ་ཤག་ར། འོ་དེ་བྱས་ནས་ཨ་ནི་ང་རང་གི་སྐད་ཆ་མཐའ་མ་དེ་ག་རེ་ལབ་ན་སེམས་ཁྲལ་མ་བྱེད་ལབ་ཡ་ནི་མོ་ལ་ཡ། ཨ་ནི་ལྷག་པ་སྒྲོལ་མ་ལགས་ལབ་ཡ་ར། ཨ་ནི་ཁྱོད་རང་ཨ་མ་སིང་གལ་ཅིག་རེད། ཨ་ནི་སི་ཊོང་ཝུ་མེན་ཅིག་རེད་ཤག་ར། ཨ་ནི་འོ་ནི་སྤྱི་ཚོགས་ནང་དེ་འདྲས་ད་ལབ་ཐུབ་པ་འོ་ནི་ཁོ་ར་ཁྱོད་རང་ལ་སྤོབས་པ་ཡོད་ལབ་ཡ་ར། ཨ་ནི་ཁྱོད་རང་གི་དཀའ་ངལ་དེ་མར་བཤད་ཐུབ་ནི་དེང་སང་ཁག་པོ་རེད་ར། ང་རང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་སྤྱིར་བཏང་བྱས་ན་ང་ཁྱོད་རང་ངོ་ཤེས་ཀྱི་མེད། ང་ཡི་རང་ངོ་ཤེས་ཀྱི་མ་རེད་ར། ཡིན་ནའི་ཡང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཅིག་བྱེད་མཁན་གཅིག་པ་ཡིན་པའི་ཆ་ནས་ར། ང་ཚོ་དྲང་བདེན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ་ཡ་ར། ཨ་ནི་སེམས་ཁྲལ་རྩ་བ་ནས་མ་བྱེད། ནི་ཁྱོད་རང་བསམ་བློ་འདི་འདྲ་མ་འདྲ་མ་བཏང་ལབ། ཁྱོད་རང་སོ་སོ་འགྲམ་ལ་སོ་སོ་སྤུ་གུ་ཡོད་རེད། ཨ་ནི་ཕ་མ་གཉིས་ཡོད་རེད། སོ་སོ་ཅོ་ཅོ་ཨ་ཅག་ཡོད་རེད། དེ་ཚོ་ལ་ཨ་ནི་བསམ་བློ་ཡག་པོ་བཏང་ནས་སོ་སོ་མུ་མཐུད་ནས་སི་ཊོང་བསྡད་ལབ་ཡ་ར། ང་རང་ཁྱོད་རང་མཉམ་དུ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལབ་ཡ་ར། ཨ་ནི་གཟུགས་པོ་ལ་ལྕགས་པོ་བྱེད། ཨ་ནི་ལགས་སོ། ཨ་ནི་ང་རང་ཚོ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ནི་མོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། མོ་རང་གི་སྙིང་རྗེ་རྒྱབ་སྐྱོར་བྱེད་རོགས་བྱེད་ལབ། མོ་ལ་ཇ་སི་ཊིག་རག་མ་སོང་ལབ་ཡོད་དུ་ར། ཨ་ནི་མོ་ལ་ཨ་ནི་ང་རང་ཇ་སི་ཊིག་རག་ཡ་ང་རང་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ར། ཨ་ཚང་མ་ལོ་ཐུགས་རྗེ་ཆེ་གནང་། ངའི་བརྙན་ཐུང་འདི་ཙམ་ཡིན། གལ་སྲིད་ངེད་ཀྱི་ཡང་ང་ཡ་སྐད་ཆ་དེ་འདྲ་ཆ་འགྲིག་པོ་དང་དེ་འདྲ་བཤད་ཤེས་ཀྱི་མེད། དེ་མ་ཡང་གོ་རིམ་འདྲ་འགྲིག་ཤེས་ཀྱི་མེད། དྲང་པོ་ཤོད་ག་རེ་ཡིན་པ་དེ་མ་ཁ་བཏུང་ཡིན་ར། གལ་སྲིད་ནོར་འཁྲུལ་ཤོར་ན་དགོངས་དག་ལབ་ཡ། དེ་མ་ཡང་ཚིག་འགྲོ་ནོར་བ་འགྲོ་ཆ་བཞག་ན་ཁ་ཤས་སྐྱོན་དཀྲུག་མཁན་དེ་ཚོ་ཡོད་ར། གལ་སྲིད་ཁྱེད་རང་ཚོ་ཡང་སྐྱོན་དཀྲུག་ར་འདྲ་མ་འདྲ་ལབ་ན་ང་ལ་ཁྱད་པར་སྤུ་ཙམ་མེད་ར། ངེད་ཀྱི་སྐད་ཆ་ཡིན་པ་དེ་ངས་དྲན་པ་མ་དྲང་པོ་བཤད་ཡིན་ར། འོ་དེ་བྱས་ནས་དེ་འདྲ་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། སྐུ་གཟུགས་ཐུགས་ཅག་གནང་གོ།